ཨོ་ལ་མཁར་རྫོང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས་ནི། ད་གཟའ་པ་སངས་ཀྱི་ལས་རིམ་དེ་ངོ་སྤྲོད་བྱེད་ཡ་ཡིན། ད་ད་རིང་ངོ་སྤྲོད་བྱེད་ཡ་དེ་ལེའུ་16་པ་དེ་རེད། བམ་པོ་བཞི་བ་གི་ལེའུ་16་པ། ད་དེའི་གི་བརྗོད་བྱ་དེ་སི་ཁྲོན་སྤྱི་ཁྱབ་ཏིན་པའོ་ཀྲེན་ཟེར་ཡ་དེའི་གི་ད་ཕྱི་ལོ་1879་ནས་ཕྱི་ལོ་1884་བར་དུ་ཨ་ནི་ད་བོད་ཀྱི་ལས་དོན་དང་འབྲེལ་བའི་སྙན་ཞུ་ཕུལ་རྒྱུ་གི་སྙན་ཞུ་གི་ད་མ་ཡིག་དེ་ཚོའི་ནང་ལོགས་ནས་ཨ་ནི་ཆིན་བཙན་རྒྱལ་ལ་བོད་ཀྱི་བདག་དབང་སྤུ་ཙམ་ཡང་མེད་པ་དེ་ར་སྤྲོད་བྱེད་ཡ་དེའི་སྐོར་རེད། ད་དང་པོ་དེ་འདི་གི་ད་རྒྱབ་ལྗོངས་དང་དེ་ངོ་སྤྲོད་བྱེད་ཀྱི་ཡོད་རེད། དེའི་ནང་ལོགས་ནས་དང་པོ་དེ་ད་ལེའུ་འདི་གི་དམིགས་ཡུལ་ཟེར་ཡ་དེ་རེད། ལེའུ་འདི་གི་དམིགས་ཡུལ་དེ་ད་དེབ་འདིའི་གི་གོང་གི་ལེའུ་མང་པོ་ཅིག་ནང་ནས་ང་ཚོས་ཆིན་སྲིད་གཞུང་གི་གཞུང་ཡིག་གི་བདེན་དཔང་བྱེད་ཡ་དེ་ཆིན་སྲིད་གཞུང་གི་རྒྱལ་བློན་ཚང་མ་གི་སོ་སོ་གི་ངོས་ལེན་བྱེད་ཡ་དེ་ཆིན་བཙན་རྒྱལ་ལ་ཨ་ནི་བོད་གཞུང་དང་བོད་མི་མང་བོད་རྒྱལ་ཁབ་ཐོག་ལ་དབང་ཆ་མེད་པ་དེ་བདེན་དཔང་བྱེད་ཡ་རེད། ད་ཡིན་ན་ཡང་རྒྱ་ནག་གི་དྲིལ་བསྒྲགས་བྱེད་ཀྱི་ཡོད་ཡ་གི་ཨ་ནི་ཡིག་ཆ་དེ་ཚོ་གི་གསེད་བཀྲོལ་བྱེད་དོན་ཅིག་དེ་ཨ་ནི་མན་ཇུ་སྲིད་གཞུང་ད་ཅིག་ག་རེ་ཟེར་དགོས་རེད། ནོར་འཁྲུལ་བྱུང་ཡ་དང་ཨ་ནི་ཅིག་མ་འཇོན་ཡ་དེ་འདྲ་རེད་ཟེར། དེ་འདྲ་བྱེད་དགོས་པ་རེད་ཟེར། དེ་འདྲ་ཡིན་དུས་སྒང་ལ་ད་ལེའུ་འདིའི་ནང་ལོགས་ནས་ཨ་ནི་ང་ཚོ་གི་ཡོངས་གྲགས་ཀྱི་ཨ་ནི་ད་མན་ཇུ་གི་དཔོན་པོ་ཡི་ག་ཅིག་ཡིན་ཟེར་མཁན་གྱི་རྩོད་པ་མེད་པའི་དེ་འདྲ་གི་ས་གནས་ཀྱི་དཔོན་རིགས་གཅིག་གི་ཨ་ནི་བོད་དོན་དང་འབྲེལ་བའི་སྙན་ཞུ་དེ་ཚོ་ལུང་འདྲེན་བྱས་ནས་གདམ་ཀ་བྱས་ནས་ཡང་བསྐྱར་ག་རེ་བདེན་དཔང་བྱེད་ཀྱི་ཡིན་ཟེར་ན། ཆིན་སྲིད་གཞུང་ལ་ཨ་ནི་བོད་ཀྱི་ཐོག་ལ་ཅིག་དབང་ཤུགས་འདྲ་བོ་ཡོད་ཟེར་ཡ་དེ་རྫུན་མ་ཡིན་པ་དེ་བདེན་དཔང་བྱེད་ཀྱི་ཡིན་ཟེར་གྱི་འདུག་ད་དེ་ནས་གཉིས་པ་དེ་ད་སི་ཁྲོན་སྤྱི་ཁྱབ་ཏིང་པའོ་ཀྲེན་ཟེར་ཡ་དང་ཁོ་རང་གི་ཏིང་ཝུན་ཁྲིན་གྱི་ཨ་ནི་གཞུང་འབྲེལ་སྙན་ཞུ་མ་ཟིན་ཟེར་ཡ་གི་ཨ་ནི་དེ་གཉིས་ངོ་སྤྲོད་བྱེད་ཀྱི་ཡོད་རེད། ད་ཏིང་པའོ་ཀྲེན་ཟེར་ཡ་དེ་ཀོང་ཤི་ཁྲི་ལོ་གཉིས་པ་ནས་11་བར་དུ་ཕྱི་ལོ་1876་ནས་ཕྱི་ལོ་1885་བར་དུ་སི་ཁྲོན་སྤྱི་ཁྱབ་བྱས་ནས་ལོ་10་འགོར་ཡོད་པ་དང་། དེ་མ་ཚད་རྒྱ་ནག་གི་ལོ་རྒྱུས་ཀྱི་དེབ་དེ་ཚོའི་ནང་ལོགས་ནས་ཁོ་རང་ལ་གདེང་འཇོག་ཧང་སང་ཡ་གི་ཚད་མཐོ་བོ་ཞིག་ཡོད་པ། དེའི་སྐོར་དེ་ཨ་ནི་ད་རྒྱ་ནག་དམར་ཤོག་གི་པའེ་ཏུའུ་ནང་ལོགས་ནས་ཏིང་པའོ་ཀྲེན་ཟེར་ཡ་གི་དེའི་ཚེ་ན་དེའི་ནང་ལོགས་ནས་ད་ངོ་སྤྲོད་ཡོད་རེད་ཟེར། འདི་ནས་ལུང་འདྲེན་བྱེད་རྒྱུ་དེ་2018་ལོ་གི་ཟླ་བ་5་པའི་པར་གཞི་འདི་པའེ་ཏུའུ་གི་དེའི་ནང་ལོགས་ནས་ག་རེ་བྱེད་དགོས་རེད་ཟེར་ན། ད་ལྟ་ཏིང་པའོ་ཀྲེན་ལ་གདེང་འཇོག་བྱེད་ཡ་དེ། ཆབ་སྲིད་ཀྱི་བྱས་རྗེས་ཁྱད་དུ་འཕགས་པ། ཕ་སེར་བདེ་སྐྱིད་བསྐྲུན་པ་དང་འབངས་མི་སེར་གྱི་དགའ་གུས་བྱེད་པ་ཟེར། ད་འབངས་མི་སེར་ཧ་ཅང་དགའ་བ་དང་གུས་བཀུར་བྱེད་མཁན་གྱི་དེ་འདྲ་མི་སྣ་ཅིག་ཡིན་པ་དང་། དེ་ནས་ད་རྒྱ་ནག་གི་གཞུང་གི་བྲིས་རྒྱུ་གཞུང་བྲིས་ལོ་རྒྱུས། ད་དཔེར་ན་ཆིང་གི་ལོ་རྒྱུས་མ་ཟིན་ཟེར་བའི་ནང་ལོགས་ནས་ཁོ་ནང་ལོགས་ན་ཨ་ནི་ཁོ་རང་གི་མཛད་རྣམ་བཀོད་ཡོད་པ། དེའི་མཛད་རྣམ་234་ནང་ལོགས་ལ་བཀོད་ཡོད་པ། དེ་ཀྲུང་ཧྭ་དཔེ་ཁང་གི་པར་གཞི་ཤོག་གྲངས་12491་ནས་12493་བར་དུ་བཀོད་ཡོད་པ། ད་དེའི་ནང་ལོགས་ནས་ཁ་ཤས་སྐོར་ན་སི་ཁྲོན་ལོ་ངོ་10་ལ་སྐྱོང་། རྒན་མོ་གསེར་ཁུར་གྱི་དུས་ཡིན་པར་བརྗོད་ཟེར། ནན་པོ་དབང་ཐང་ཆེ། ནན་པོ་ཡིན་པ་དང་དབང་ཐང་ཆེ་བ། ད་བར་དུ་ཀུན་སྤྱོད་དང་བྱས་རྗེས་ལ་བསྔགས་བརྗོད་བྱེད་པའི་ས་གནས་དཔོན་རིགས་ཤིག་ཡིན་ཟེར། དེ་འདྲ་ནོར་བྱས། རྒྱུན་དུ་ཧྲིན་པའོ་ཀྲེན་ཆིང་གི་བློན་ཆེན་གྲགས་ཅན་ཞིག་ཡིན་པ་དང་། ཨ་ནི་ཧྲིན་པའོ་ཀྲེན་ཟེར་གོ་ནོ་དེ་ཙམ་གཉིས་ཀ་གཅིག་པ་ཡིན་ཟེར་དེ་འདྲ་བརྗོད་ཀྱི་ཡོད་རེད་ཟེར། དེ་མ་ཚད་ སྤྱོད་པ་ལྷག་པར་དུ་ཚད་ལྡན་ཡིན་ཟེར། ད་བ་ཁོ་རང་ཧ་ཅང་གི་ཚད་ལྡན་ཡིན་པ། འོ་དེ་འདྲ་བྱས་ཡོད་པ་དང་། དེ་མ་ཚད་ཡང་ག་རེ་བྱས་ཡོད་རེད་ཟེར་ན། ཁོ་རང་ཤི་ཚར་བའི་རྗེས་སུ་ཨ་ནི་བཤད་གྲྭའི་ཚོས་ཞལ་འདེབས་ཕུལ་ནས་ནི་ད་གཟོད་ནང་མི་ཕྱིར་ཕ་ཡུལ་ལ་ལོག་ཐུབ་པར་བྱུང་ཡོད་པ་རེད་ཟེར། ད་ཁོ་རྦད་དེ་ཡང་དཔོན་པོ་ནང་ནས་གཙང་མ་ཡིན་པ། ལྐོག་ཟ་རུལ་སུངས་མི་བྱེད་མཁན། འོ་དེ་འདྲ་གི་མི་གཅིག་ཡིན་ཟེར་དེ་བཤད་དགོས་རེད། ད་ཁོ་ཤི་ཚར་ནས་ཨ་ནི་ནང་མི་ཕྱིར་ར་ཁོ་རང་གི་ཕ་ཡུལ་ལ་ལོག་ཡ་ལ་ཁོ་རང་གི་ཞབས་གྲས་དེ་ཚོ་གི་ཞལ་འདེབས་བརྒྱབ་ནས་ཨ་ནི་ལོག་པ་རེད་ཟེར། འོ་དེ་འདྲ་བཤད་དགོས། དེ་འདྲ་གི་མི་གཅིག་ཡིན་ཟེར། དེ་འདི་གང་ལ་ད་དེ་འདི་འདྲ་གཅིག་ཡོད་ཙང་ཨ་ནི་ད་ཐིམ་ཕུ་ཀྲུང་ཟེར་ཡ་དེ་རྦད་དེ་དཔོན་པོ་ལྐོག་ཟ་རུལ་སུངས་མ་བྱེད་མཁན། ལྷག་བསམ་རྣམ་དག་གཙང་མ་ཡིན་པ། ཨ་ནི་ཁོ་རང་ཤི་ཚར་ནས་རྦད་དེ་ནང་མི་ཚོ་ཕྱིར་ཕ་ཡུལ་ལོག་ཡ་གི་དངུལ་དང་མེད་པ། འོ་དེ་འདྲ་གཅིག་རེད་ཟེར། དེ་འདྲ་བཤད་དགོས་པ་རེད་ཟེར། ད་ཐིམ་ཕུ་ཀྲུང་ཤི་ཚར་ནས། ཁོ་རང་ཤི་ཚར་ནས་ཨ་ནི་མན་ཇུ་སྲིད་གཞུང་གིས། མཚན་སྙན། ཁོ་རང་ལ་དམིགས་བསལ་གྱི་དེ་འདྲ་གི་ད་མཚན་སྙན་ཝུན་ཁྲིན་ཟེར་ཡ་གི་དེ་གསོལ་རས་གནང་ཡོད་པ་དང་། དེ་ནས་སྲིད་གཞུང་གི་ད་ཁོ་རང་མ་ཤི་བའི་རྗེས་སུ་ཐའི་ཙི་ཐའི་པའོ་ཟེར་ཡ། ཨ་ནི་དེ་གི་ཐའི་ཙི་ཐའི་པའོ་ཟེར་ཡ་ད་དེ་རྒྱལ་སྲིད་གི་དགེ་རྒན་ཡིན་པ། འོ་དེ་འདྲ་གི་གོ་གནས་སྤྲད་ཡོད་པ། དེ་འདྲ་གི་དེ་རྒྱལ་ཁབ་ཀྱི་བྱས་རྗེས་ཅན་གྱི་མེས་པོའི་མཆོད་ཁང་དུ་ཨ་ནི་ཁོ་རང་བཅུག་ཡོད་པ། དེ་མ་ཟད་ཨ་ནི་ད་ལྟ་ཧྲན་ཏུང་། སི་ཁྲོན། ཀུའེ་ཀྲུའུ་ན་ཡང་ཁོ་རང་ལ་ད་མཆོད་གནས་ཟེར་ཡ་ད་དེ་ཁོ་རྗེས་དྲན་བྱེད་ཡ་དང་མཆོད་འབུལ་བྱེད་ས་གི་དེ་འདྲ་གི་ས་ཆ་ཆེད་དུ་དེ་འདྲ་གི་མཆོད་འབུལ་བྱེད་ས་ཨ་ནི་དེ་འདྲ་བཟོས་ཡོད་ཡ། འོ་དེ་འདྲ་གི་མི་བྱས་རྗེས་ཅན་ཞིག་རེད་ཟེར། ད་ཆིན་བཙན་རྒྱལ་གྱི་བོད་སྡོད་བློན་ཆེན་ནམ་བོད་སྡོད་ཨམ་བན་དེ་སྤྱིར་བཏང་ཡིན་ན་ཁོ་རང་གི་ལོ་གསུམ་ལ་ནི་ད་ཁོ་རང་གི་བོད་སྡོད་ཨམ་བན་གྱི་ལས་འགན་དེ་ལོ་གསུམ་ལ་འཁུར་གྱི་ཡོད་རེད་ཟེར། དེ་འདྲའི་སྒང་ལ་དེ་མ་ཟད་ཁོ་རང་ལ་བོད་ན་དོན་ལྡན་པའི་དབང་ཆ་ཅི་ཡང་ཡོད་མ་རེད་ཟེར། དེ་ཡིན་པའི་ཆ་ནས་ཆིན་བཙན་རྒྱལ་གྱི་བོད་དང་འབྲེལ་བའི་ལས་དོན་མང་པོ་ཞིག་སི་ཁྲོན་ཞིང་ཆེན་གྱི་ཨ་ནི་སི་ཁྲོན་ཞིང་ཆེན་སྲིད་གཞུང་གི་ཨ་ནི་ཐག་གཅོད་བྱེད་ཀྱི་ཡོད་པ་རེད་ཟེར། ད་ང་ཚོ་འདིའི་ནང་ལ་ནི་དཔེ་མཚོན་ལེའུ་འདིའི་ནང་ལ་དཔེ་མཚོན་མར་དྲངས་ཡོང་གི་རེད་ཟེར། ད་ལེའུ་འདིའི་ནང་ལོགས་ཀྱི་ཐིམ་ཕུ་ཀྲུང་གི་དེའི་སྙན་ཞུ་དེ་ཚོ་གང་ནས་བླངས་པ་ཡིན་ཟེར་ན། ཆིན་རྒྱལ་རབས་སྐབས་ཀྱི་ཐིམ་ཕུ་ཀྲུང་གི་ད་ལྟ་ཐིན་ཝུན་ཁྲིན་ཀུང་། ད་ཀུང་ཝུན་ཁྲིན་གི་ཨ་ནི་ཡ་ཕུལ་རྒྱུ་གི་སྙན་ཞུ་མ་ཟིན་ནང་ནས་ཨ་ནི་སྙན་ཞུ་མ་ཟིན་ཟིག་དེ་ནས་ལུང་འདྲེན་བྱས་ཡ་དང་། ད་དེབ་འདི་ལྟ་བུ་མཚོན་ན་ཁོ་པར་གཞི་མ་འདྲ་ཡ་མང་པོ་ཡོད་རེད། དེ་ནང་ལོགས་ནས་གཤམ་དུ་ད་དེ་འདྲ་པར་གཞི་མ་འདྲ་ཡ་གཉིས་འདི་དཔེ་མཚོན་དུ་བཀོད་གི་ཡིན་ཟེར། དང་པོ་དེ་ཀུའེ་ཀྲུའུ་ལོ་རྒྱུས་ཡིག་ཚགས་ཞིབ་འཇུག་ཚོགས་པ་ཟེར་ཡ་དེ་འདྲ་ཅིག་འདུག་དེ་གི་2000་ཐམ་པ་ལོ་ཟླ་བ་8་པ་ནང་ལ་པར་སྐྲུན་བྱས་ཡ་དེ་ད་ལྟ་གི་དེབ་འདི་གི་གཞི་འཛིན་ས་ཡིན་ཟེར་གི་འདུག་དེ་ནས་པར་གཞི་གཉིས་པ་དེ་ཆིན་རྒྱལ་རབས་ཀོང་ཤིས་ཁྲི་ལོ་19་པ་སྐབས་སུ། སྐྱེས་མ་ཁྲི་ལོ་25་པའི་ཁ་སྣོན་སྐྱེས་མ། ཨ་ནི་ཐང་ཉ་སྐྱེས་མ་དེ་འདྲ། ད་པར་གཞི་འདི་ཨ་ནི་ད་གཞན་ན་བཀོལ་རྒྱུ་གི་ཨ་ནི་དྲ་རྒྱ་དེ་ཚོའི་ནང་ལོགས་ནས་ཨ་ནི་ལྟ་ཐུབ་ནི་རེད་ཟེར་གོ། ད་དེའི་དྲ་རྒྱ་དེ་ཚོ་དཔེར་ན་མཛོད་ཆེན་བཞི་ལྡན་མ་ཁྲོ་དྲུག་བདུན་པ་509། ལོ་རྒྱུས་གོང་མའི་བཀའ་ཡིག་སྙན་ཞུ་དང་གྲོས་མོལ་གྱི་རིགས་སའི་པར་ལམ་མ། གཉིས་པ་དེ། ད་ལྟ་དགའ་བདེ་དང་། ཨ་ནི་ད་ལྟ་འདི་ཡིག་ཚགས་ཀྱི་དེ་འདྲ་དྲ་རྒྱ་གི་ཁ་བྱང་ཅིག་འདུག་འདི་ནང་ལ་ཡང་པར་ལམ་མ་དེ་འདྲ་དེབ་ཆ་ཚང་རིན་མེད་དུ་ཨ་ནི་ཀློག་ཐུབ་ནི་ཐོབ་ཀྱི་ཡོད་རེད་ཟེར་གི་འདུག་ གསུམ་པ་དེ་ད་གཞི་རྩའི་གནའ་དཔེ་དེབ་མཛོད་ཟེར་གཞི་གྲངས་ཅན་དང་ཨ་ནི་པར་ལོག་མ་པར་ར་བླངས་རྒྱུ་འདི་འདྲ་ཡོད་རྒྱུ་དེ་ཚོ་ཚང་མ་དཔེ་མཚོན་འདྲ་བོ་ཅིག་རེད། ད་ལེའུ་འདིའི་ནང་ལོགས་ནས་ཏེང་པའོ་ཀྲེང་གི་སྙན་ཞུ་དེ་ཡང་དེའི་ནང་ལ་ལུང་འདྲེན་བྱས་ཡོད་རེད། ད་ཝུའུ་ཧྥུན་ཕེ་གིས་བསྒྲིགས་རྒྱུ་གི་ཝུའུ་ཧྥུན་ཕེ་གིས་བསྒྲིགས་རྒྱུ་གི་ཆིན་རྒྱལ་རབས་ཀྱི་བོད་དོན་དཔྱད་ཡིག་ཟེར་གོ་ནོ་དེའི་ནང་ཡང་ཨ་ནི་བྲིས་ཡོད་རེད། དེའི་ནང་ལོགས་ཏེང་པའོ་ཀྲེང་གི་བོད་དོན་དཔྱད་ཡིག་ཟེར་ཨ་ནི་ལེ་ཚན་དེའི་ནང་བྲིས་ཡོད་རེད། དེ་ནས་དེ་གི་ཤོག་གྲངས་497ནས་501། དེ་ནས་ཤོག་གྲངས་521ནས་550་52། ད་ལྟ་གོང་གི་ཆིན་རྒྱལ་རབས་ཀྱི་བོད་དོན་དཔྱད་ཡིག་དང་ཨ་ནི་ཏེང་པའོ་ཀྲེང་གི་བོད་དོན་དཔྱད་ཡིག་ཟེར་ཡ་དེ་གཉིས་རེད། དེ་ནས་ད་གསུམ་པ་དེ་ལེའུ་འདིའི་མདོ་ཐོན་པ་ཟེར་ཡ་དེ་རེད། དེ་ཀོང་ཞི་ཁྲི་ལོ་ལྔ་པ་སྤྱི་ལོ་1879ལོ། ད་འདི་ཨའོ་ཤིན་ཏི་གོ་ཟེར་གི་འདུག་བ། སྐབས་དེ་ད་ཚོ་ཨའོ་ཤིན་ཏི་གོ་ཟེར་ཡ་དེ་ཁ་སང་དེ་རིང་གི་ཨོ་སི་ཀྲི་ཡ་དང་ཧང་ག་རི་གི་ས་ཁུལ་དེ་ཚོ་ལ་གོ་ར། སྐབས་དེ་ད་ཚོ་དེ་ན་ས་ཆ་དེ་ཚོ་ཚང་མ་ཨ་ནི་བཙན་རྒྱལ་གཅིག་གི་མངའ་ཁོངས་ན་ཡོད་ཡ། ད་གང་ལྟར་ཀྱང་ཨའོ་ཤིན་འདི་ཨའོ་ཤིན་འདི་ག་རེ་ཟེར། བཙན་རྒྱལ་འདི་གིས་ཨ་ནི་རྒྱལ་ཁབ་འདི་གི་མི་མངགས་ནས་སི་ཁྲོན་བརྒྱུད་ནས་བོད་ལ་ཨ་ནི་ད་འགྲོ་གི་ཡིན་ཟེར་དེ་འདྲ་གི་གནས་ཚུལ་ཅིག་བྱུང་། དེ་ནས་ད་ལེའུ་16པ་གི་དོན་ཚན་གཉིས་པ་ནང་ལོགས་ནས་ཨ་ནི་ཆིན་སྲིད་གཞུང་གི་སྐབས་དེའི་གི་གདོད་མའི་གཞུང་ཡིག་ངོ་མ་གི་ཨ་ནི་བདེན་དཔང་བྱེད་ཡ་དེ་ཆིན་བཙན་རྒྱལ་གྱི་སྐབས་སུ་བོད་ལ་བདག་དབང་སྤུ་ཙམ་ཡང་མེད་པ། དེ་མ་ཟད་ཨ་ནི་ཆིན་བཙན་རྒྱལ་གྱི་རྒྱལ་བློན་ཚང་མ་གི་མགོ་མཇུག་བར་གསུམ་དུ་ཨ་ཁེ་བོ་གི་བསམ་བློ་དེ་དང་ཨ་ནི་ད་ལེའུ་16པ་གི་དོན་ཚན་གསུམ་པ་ནང་ལོགས་ནས་རྒྱ་ནག་དམར་ཤོག་གི་ལོ་རྒྱུས་དེབ་ནང་ལོགས་ཀྱི་བརྗོད་བྱ་ལུང་འདྲེན་བྱས་ནས་ཨ་ནི་དཔེ་མཚོན་རང་བཞིན་གྱི་བྱེད་སྟངས་ཅིག་ཡོད་པ། འདིའི་གི་ཨ་ནི་ག་རེ་བདེན་དཔང་བྱེད་ཀྱི་ཡིན་ཟེར་ན། རྒྱ་ནག་དམར་ཤོག་གི་ལོ་རྒྱུས་ཀྱི་དེབ་དེ་ཚོ་གི་གཞི་རྒྱ་ཆེན་པོ་དང་ཁོང་ཅིག་ངོ་ཚ་དང་ཚོད་འཛིན་དང་ཞེད་སྣང་སྤུ་ཙམ་ཡང་མེད་པའི་སྒོ་ནས་ཨ་ནི་ཡིག་ཆ་རྫུན་བཟོ་བྱེད་ཀྱི་ཡོད་ཡ། དང་དེ་ནས་ཀོང་ཞི་ཁྲི་ལོ་10པ་ཕྱི་ལོ་1884ལོ་གི་ཨ་ནི་དོན་རྐྱེན་གཉིས་དེ་ཀ་བོད་དང་བལ་ཡུལ་བར་གྱི་རྙོག་དྲ། ཆིན་བཙན་རྒྱལ་གྱིས་དེ་ལ་ཇུས་གཏོགས་བྱས་ན་འདོད་པ། ཁ། པེ་ཅིན་ན་ཡོད་མཁན་གྱི་དཔོན་རིགས་ཆུང་ཆུང་ཅིག་གིས་བསམ་འཆར་བཏོན་ནས་ཆིན་སྲིད་གཞུང་ལ་བསམ་འཆར་བཏོན་ནས་བོད་དུ་ཨ་ནི་སློབ་གྲྭ་དང་། ཞིང་ལས་དང་བཟོ་ལས་དང་ཚོང་ལས་ལ་སོགས་པའི་ཨ་ནི་ད་ལས་རིགས་དེ་ཚོ་སྤེལ་དགོས་ཀྱི་ཡོད་ཡ་བསམ་འཆར་བཏོན་པ། དེ་ནས་ལེའུ་དོན་ཚན་བཞི་པ་གི་ནང་ལོགས་ནས་ཆིན་སྲིད་གཞུང་གི་རྒྱལ་བློན་རྒྱལ་པོ་གོང་མ་དང་ཨ་ནི་བློན་ཆེན་ཚོ་གི་སྐབས་དེའི་གི་གཞུང་ཡིག་གི་ནང་ལོགས་ནས་ཡང་བསྐྱར་ཆིན་བཙན་རྒྱལ་ལ་བོད་ཀྱི་བདག་དབང་སྤུ་ཙམ་ཡང་མེད་པ་བདེན་དཔང་བྱེད་ཡ་དང་། དེ་མ་ཚད་ཨ་ནི་ཁོ་རང་གི་ཐོག་མཐའ་བར་གསུམ་དུ་ཨ་ནི་ཨ་ཁེ་བོ་གི་སེམས་ཁུར་དང་། བོད་ལ་འཛིན་པའི་སྲིད་བྱུས་དེ་ཨ་ནི་གཞུང་གཙང་མ་གི་ཞང་ཀང་གི་ཨ་ནི་རྒྱུན་བདག་མ་གི་སྲིད་བྱུས་ནང་བཞིན་སྤེལ་གི་ཡོད་ཡ། འོ་དེ་ལ་སོགས་པ་ངོ་སྤྲོད་བྱས་ཡོད་ཡིན་ཟེར་གི་འདུག་དེ་ནས་ད་ཀོང་ཞི་ཁྲི་ལོ་ལྔ་པ་སྤྱི་ལོ་1879གི་སྐབས་སུ་ཏེང་པའོ་ཀྲེང་གིས་ད་ལྟ་ད་ཨོ་ཤིན་བཙན་རྒྱལ་ཟེར་ཡ། ཨོ་དེ་འདི་ཨོ་སི་ཀྲི་ཡ་དང་ཧང་ག་རི་སྐད་དུ་ད་ཚོད་ད་དེ་ཚོ་ཚང་མ་བཙན་རྒྱལ་གཅིག་གི་མངའ་ཁོངས་ན་ཡོད། ཨ་ནི་དེའི་བཙན་རྒྱལ་དེའི་གི་དཔོན་རིགས་བོད་ལ་འགྲོ་གི་ཡིན་ཟེར་ཡ་དེའི་གི་ད་ཐོག་མཐའ་བར་གསུམ་གི་ དོན་རྐྱེན་འདི་གི་ཐོག་མཐའ་བར་གསུམ་གྱི་ག་རེ་བདེན་དཔང་བྱེད་ཀྱི་ཡིན་ཟེར་ན། ཆིང་བཙན་རྒྱལ་ལ་བོད་ཀྱི་བདག་དབང་སྤུ་ཙམ་ཡང་མེད་པ་དེ་བདེན་དཔང་བྱེད་ཀྱི་ཡིན་ཟེར། ད་དེའི་གི་དོན་ཚན་དང་པོ་དེ་རྒྱབ་ལྗོངས་རེད་ཤག་དོན་རྐྱེན་དེ་གི་རྒྱབ་ལྗོངས་དེ་སྤྱི་ལོ་1868་ལོ་ཆིང་བཙན་རྒྱལ་དང་ད་ལྟ་ཨའོ་ཤིན་བཙན་རྒྱལ་གཉིས་ཀྱིས་ཨ་ནི་ཆིངས་ཡིག་བཞག་ཆིངས་ཡིག་དེ་མྱིང་ང་ཨ་ནི་ཀྲུང་ཨའོ་ཆིངས་ཡིག་ཟེར། ད་རྒྱ་ནག་དང་ཨའོ་བཙན་རྒྱལ་གྱི་བར་དུ་ཆིངས་ཡིག་བཞག་རེད་ཟེར། ད་འདི་ལ་མཆན་གཅིག་དགོས་ཡ་དེ། ཆིངས་ཡིག་གི་དོན་ཚན་ངོ་མ་དེ་ལུང་འདྲེན་དང་པོ་རེད། ངོ་མ་ནང་ལོགས་ནས་ཆིང་བཙན་རྒྱལ་གྱི་ད་ལྟ་ཨའོ་ཤིན་བཙན་རྒྱལ་ཟེར་གོ་ནོ་དེ་འདི་ལ། ཆིང་བཙན་རྒྱལ་གྱི་འདི་ལ་ཨོ་སི་མ་ཅ་ཀོ་ཟེར་ཡ་དེ་འདྲ་གི་མིང་དེ་འདྲ་གི་ད་འབོད་སྲོལ་ཡོད་རེད། དེའི་ནང་ལོགས་ཀྱི་ཨོ་སི་ཟེར་ཡ་དེ་ད་ཨའོ་ཤིན་བཙན་རྒྱལ་གྱི་ནང་ལོགས་ཀྱི་ཨོ་སི་ཀྲི་ལི་ཡ་གི་ཆ་ཤས་ཀྱི་མྱིང་དེ་ཡིན་པ་དང་། མ་ཅ་ཟེར་ཡ་དེ་ད་ལྟ་ཨའོ་ཤིན་བཙན་རྒྱལ་གྱི་ནང་ལོགས་ཀྱི་ཧང་ག་རི་གི་ཆ་ཤས་དེ་ལ་གོ་གི་ཡོད་པ། འོ་དེ་གི་སྒྲ་སྒྱུར་རེད་ཟེར། དེ་སྒྲ་སྒྱུར་བྱས་ན་ད་ཨོ་སི་མ་ཅ་ཟེར་བཏང་ནས། ད་དེ་ལ་གོ་རྒྱག་བཏང་ན་ཨོ་སི་མ་ཅ་གོ་ཟེར་དེ་འདྲ་སྒྱུར་ཡོད་རེད་ཟེར། སྒྲ་སྒྱུར་དེ་འདྲ་བྱས་ཡོད་རེད་ཟེར། ད་ཆིང་རྒྱལ་རབས་སྐབས་ཀྱི་ཡང་ཅིག་ཡིག་ཆ་དང་ཨ་ནི་དེབ་གཞན་དག་ནང་ལོགས་ན། ཡང་དེ་མིང་བསྡུས་པ་དང་ཡང་ན་དེ་གཉིས་ཁ་ཁ་བྱས་ནས་དེ་འདྲ་གོ་རྒྱུ་ཡོད་རེད་ཟེར། ཨོ་སི་ཀོ་ཟེར་ཡ་དང་ཡང་ན་མ་ཅ་ཀོ་ཟེར་ཡ་ནི་དེ་འདྲ། ད་ལུང་འདྲེན་གསུམ་པ་ནང་ནས་ཨོ་སི་ཀོ་ཟེར་ཡ་དང་ལུང་འདྲེན་གཉིས་པ་ནང་ནས་མ་ཅ་ཀོ་ཟེར་བ་དེ་འདྲ་གི་ཡང་མིང་མ་འདྲ་ཡ་དེ་འདྲ་ཐོན་གི་ཡོད་རེད་ཟེར། དེ་ནས་ད་ལུང་འདྲེན་དང་པོ་དེ། ལུང་འདྲེན་དང་པོ་དེ་གི་ཡིག་ཚང་གི་ཁུངས་དེ་ཆིང་རྒྱལ་རབས་སྐབས་ཀྱི་ཡན་ཤི་ཆིན་ཟེར་ཡ་དེའི་སྒྲིག་རྒྱུ་གི་རྒྱལ་སྤྱིའི་ཆིངས་ཡིག་ཕྱོགས་བསྡུས་ཟེར་ཡ་དེ་ཨ་ནི་ཀ་བའི་བམ་པོ་བརྒྱད་པ་ཆིངས་ཡིག་ཟེར་ཡ་དང་། ཆིངས་ཡིག་ཟེར་བ་དང་ཨ་ནི། ཆིང་རྒྱལ་རབས་ཀྱི་ཀོང་ཤི་གོང་མ་དུས་སྐབས་ཀྱི་ཨ་ནི་ཧྲང་ཧའེ་གི་ཧྲང་ཧའེ་གི་ཨ་ནི་ཏེན་ཧྲི་ཀྲའེ་ཟེར་ཡ་གི་དེ་གི་ཨ་ནི་རྡོ་པར་མ་ཡིན་ཟེར་གི་འདུག་དེ་གཞི་རྩའི་གནའ་དཔེ་ཐེབས་མཛོད་ནང་ལོགས་ལ་ཨ་ནི་བསྡུས་ཡོད་ཡ་དེ་འདྲ་རེད། དེ་གི་ད་ལུང་འདྲེན་གྱི་བརྗོད་བྱ་དེ་རྒྱ་ནག་དང་ཨོ་ཡི་ཆིངས་ཡིག་གི་དོན་ཚན་ཨོ་ཟེར་ཡ་དེ་ད་ཨོ་ཧན་བཙན་རྒྱལ་ཟེར་ཡ་དེ་རེད། ཨོ་ཡི་ཆིངས་ཡིག་གི་དོན་ཚན་45་པ། ཐུང་ཀྲི་ཁྲི་ལོ་བརྒྱད་པ། ཕྱི་ལོ་1868། ད་དོན་ཚན་ཐོག་མ་དེ་དོན་ཚན་དང་པོ་དེ། ཆིང་རྒྱལ་ཁབ་ཆེན་པོ་དང་ཨོ་སི་མ་ཅ་རྒྱལ་ཁབ་ཆེན་པོ་གཉིས་ཀྱི་བར་དུ་མཛའ་མཐུན་བྱེད་འདོད་ཡོད་པའི་དམིགས་བསལ་གྱི་གྲོས་མཐུན་ཆིངས་ཡིག་བཞག་པ་ཡིན། དོན་ཚན་བཞི་བ། ཨོ་སི་མ་ཅ་རྒྱལ་ཁབ་ཆེན་པོ་ཡི་གོང་མའི་ཕོ་ཉ་དང་ཞབས་གྲས་སོགས་ནང་ཁུལ་དུ་ཟེར། ནང་ཁུལ་ཟེར་དེ་ཆིང་གི་རྒྱལ་ནང་ལ་གོ་དགོས་ཟེར། ནང་ཁུལ་གྱི་ས་ཁུལ་གང་རུང་དུ་འགྲོ་འོང་བྱེད་ཆོག་ཟེར། དོན་ཚན་43་པ། གལ་ཏེ་རྒྱ་ནག་གི་ཚོང་པ་ཨོ་སི་མ་ཅ་རྒྱལ་ཁབ་ཏུ་ཚོང་ལས་སུ་སོང་ན་ངེས་པར་དུ་ཨོ་སི་མ་ཅ་རྒྱལ་ཁབ་ཀྱི་དམིགས་བསལ་གཟིགས་སྐྱོང་ལག་ཤེས་གནང་བའི་རྒྱལ་ཁབ་ཀྱི་ཚོང་པ་དང་གཅིག་མཚུངས་ཡིན་བྱེད་དགོས་ཟེར་དེ་རེད། ད་འདི་ཆིངས་ཡིག་གི་ནང་དོན་རེད། ད་དེ་ལ་དབྱེ་ཞིབ་དང་པོ་དེ། ད་འདི་ཨོ་རྒྱལ་ཁབ། ད་ཨོ་ཟེར་དེ་ཨོ་ཤིན་ བཙན་རྒྱལ་ཟེར་དེ་ཨོ་རྒྱལ་ཁབ་དང་ཆིན་བཙན་རྒྱལ་གྱི་ཕྱི་ལོ་1868ལོ་ཨ་ནི་ད་ལྟ་གི་ད་རྒྱ་ནག་དང་ཨོ་གི་ཆིངས་ཡིག་ཟེར་དེ་བཞག་ནས། ཆིངས་ཡིག་བཞག་རེད་ཟེར། ཆིངས་ཡིག་མ་བཞག་པའི་སྔོན་ལ་ཨ་ནི་རྒྱལ་ཁབ་འདི་གཉིས་བར་ལ་ཅིག་རྙོག་དྲ་བྱུང་ཡ་དང་དམག་རྒྱག་ཡ་ལ་སོགས་པ་དེ་འདྲ་གནས་ཚུལ་བྱུང་ཡོད་པ་མ་རེད་ཟེར། དེ་ཡིན་པའི་ཆ་ནས་ད་ལྟ་ཨོ་བཙན་རྒྱལ་འདི་གི་ཅིག་ཆིན་བཙན་རྒྱལ་ལ་བརྙས་བཅོས་བྱེད་ཡ་དང་བཙན་གནོན་བྱེད་ཡ་དང་དབང་ཡོད་བྱེད་ཡ་ལ་སོགས་པ་གི་ཨ་ནི་སྐད་ཆ་དེ་ཡོད་པ་མ་རེད་ཟེར། དེ་འདྲའི་སྒང་ལ་ད་ཨོ་བཙན་རྒྱལ་གི་ཕྱི་ལོ་1900། ཨོ་བཙན་རྒྱལ་ཟེར་ཡ་འདི་ཕྱི་ལོ་1900གི་ལོ་ད་གཟོད་རྒྱལ་ཁབ་བརྒྱད་ཀྱི་མཉམ་འབྲེལ་དམག་གི་ནང་ལོགས་ལ་ཡོང་ནས་ཨ་ནི་ད་རྒྱ་ནག་ལ་དམག་རྒྱག་ཡ་དེ་འདྲ་བྱུང་བ་རེད་ཟེར། ད་ཡིན་ན་ཡང་རྒྱ་ནག་འཛམ་གླིང་འཁྲུག་ཆེན་དང་པོ་གི་དང་པོ་རྒྱ་ནག་གིས་འཛམ་གླིང་འཁྲུག་ཆེན་དང་པོའི་སྐབས་སུ་ཡང་ཨོ་བཙན་རྒྱལ་ལ་ཨོ་རྒྱལ་ཁབ་འདི་ལ་ཨ་ནི་དམག་རྒྱག་ཡ་གི་ཨ་ནི་དེ་བསྒྲགས་ཡོད་རེད། ཕྱི་ལོ་1918 འཛམ་གླིང་འཁྲུག་ཆེན་དང་པོ་ཨ་ནི་མཇུག་གྲུབ་ནོ་རྗེས་ནས། རྒྱ་ནག་ཡང་ད་ལྟ་གི་ཨོ་རྒྱལ་ཁབ་ཕམ་གི་འཇུག་ནོ་གི་ཨ་ནི་ཕམ་གི་འཇུག་མཁན་དུ་གྱུར་ཡོད་རེད་ཟེར་དང་། རྒྱ་ནག་རྒྱལ་ཁ་ཐོབ་ཡོད་ཡ་གི་ཨ་ནི་ཤོག་ཁག་དེ་ཆགས་བསྡད་ཡོད་རེད་ཅེས་གོ་རེད། དེ་ནས་གཉིས་པ་དེ་རྒྱ་ནག་དང་ཨོ་རྒྱལ་ཁབ་གཉིས་ཀྱི་ཆིངས་ཡིག་དོན་ཚན་བཞི་བ་ནང་ལོགས་ན་གསལ་བོ་ཅིག་ག་རེ་གཏན་འབེབས་བྱས་ཡོད་རེད་ན། ཨོ་རྒྱལ་ཁབ་ཀྱི་དཔོན་རིགས་དེ་ཚོ་རྒྱ་ནག་གི་མངའ་ཁོངས་ནང་ལོགས་ནས་ཨ་ནི་ད་ཅིག་ག་རེ་ཞིག་རེད། འགྲུལ་བཞུད་བྱེད་ཆོག་པ། གསུམ་པ་དེ། འདི་ལྟ་བུའི་ཆིངས་ཡིག་ཅིག་བཟོ་དགོས་ཡ་གི་རྒྱུ་མཚན་དེ། སྐབས་དེ་ལ་འདི་ལྟ་བུའི་ཨ་ནི་ཡུ་རོབ་དང་ཨ་རི་གི་རྒྱལ་ཁབ་བར་ལ་ཕན་ཚུན་གྱི་ཨ་ནི་འདྲ་མཉམ་གྱི་རྒྱལ་ཁབ་ཀྱི་ངོ་བོ། རྒྱལ་ཁབ་འདྲ་མཉམ་གྱི་རྒྱལ་ཁབ་ངོ་བོ་ཐོག་ནས་ཨ་ནི་ཕན་ཚུན་ལ་དེ་འདྲ་གི་ཅིག་ཐོབ་ཐང་ཟེར་ན། དེ་འདྲ་གི་ཐོབ་ཐང་སྤྲད་ཡ་གི་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་སྒང་ལ་རྒྱལ་ཁབ་སོ་སོ་གི་འབངས་མི་སེར་དེ་ཚོ་ཡང་རྒྱལ་ཁབ་གཞན་དག་ནང་ལོགས་ནས་རང་དབང་གི་འགྲུལ་བཞུད་བྱེད་ཆོག་པ། དཔེར་ན། ད་ལྟ་རྒྱ་ནག་གི་མི་སེར་དེ་ཚོ་ཡུ་རོབ་མཐུན་ཚོགས་ཀྱི་རྒྱལ་ཁབ་ག་ས་ག་བ་ལ་ཚོད་འཛིན་ཅི་ཡང་མེད་པའི་སྒོ་ནས་ཨ་ནི་འགྲུལ་བཞུད་བྱེད་ཆོག་གི་ཡོད་པ་དེ་ལྟ་བུ་རེད། ཡིན་ན་ཡང་ཆིན་བཙན་རྒྱལ་གྱི་ནི་ཅིག་རྒྱུན་འཁྱོངས་བྱས་ནས་ཅིག་མཁྲེགས་བཟུང་བྱེད་ཀྱི་ཡོད་ཡ་གི་ཨ་ནི་གནད་འགག་གི་ད་རྒྱལ་རབས་ཟེར་བ་འདི་ག་དུས་ཡིན་ན་འཛམ་གླིང་གི་རྒྱལ་ཁབ་ཚང་མ་ནང་ལོགས་ནས་ཁོ་རང་རྦད་དེ་ད་ཚད་མཐོ་ཤོས་དེ་ཡིན་པ་དང་ཆེ་ཤོས་དེ་ཡིན་པ་དང་ཡག་ཤོས་དེ་ཡིན་པ་དང་གལ་ཆེ་ཤོས་དེ་ཡིན་པ་ལས་ཨ་ནི་རྒྱལ་ཁབ་གཞན་དག་ནས་དང་འདྲ་མཉམ་དང་གཅིག་མཚུངས་ཡིན་ཟེར་བ་དེ་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད་ཟེར། ད་དེའི་སྐོར་དེ་ང་ཚོ་བམ་པོ་གསུམ་པ་ནང་ནས་ངོ་སྤྲོད་བྱས་ཚར་རེད། ད་ཡིན་ན་ཡང་ཉ་ཐ་དམག་འཁྲུག་ཐེངས་གཉིས་ཀྱི་རྗེས་ནས་ཆིན་བཙན་རྒྱལ་ལ་བཙན་དབང་གི་ཨ་ནི་ཡུ་རོབ་དང་ཨ་རི་གི་བཙན་དབང་རྒྱལ་ཁབ་ཚོ་དང་འདྲ་མཉམ་ཡིན་པ་དེ་ངོས་ལེན་བྱེད་ཀྱི་ཞིག་རེད། འདྲ་མཉམ་གྱི་རྒྱལ་ཁབ་དང་རྒྱལ་ཁབ་ཀྱི་འབྲེལ་བ་ཡིན་པ་དེ་ངོས་ལེན་བྱེད་ཀྱི་ཞིག་རེད། དེ་ཡིན་པའི་ཆ་ནས་ཡུ་རོབ་དང་ཨ་རི་གི་མི་མང་དེ་ཚོ་ངོ་མ་གི་ཧྥན་ཞི་ཟེར་ཡ་དེ་ནས་ཡ་གོ་ནས་ཡ་ཕབ་ནས་མྱི་ཟེར་ཡ་དེ་མན་ཇུ་དང་རྒྱ་རིགས་དང་གཅིག་པ་ཡིན་པའི་མི་ཆགས། མི་གི་རིམ་པ་ལ་སླེབས་ཚར་རེད། མྱི་གི་རིམ་པ་དེ་ལ་སླེབས་ཚར་རེད། ཡིན་ན་ཡང་ད་བོད་དང་བལ་ཡུལ་དང་འདི་ལྟ་བུའི་ལ་སོགས་པའི་མན་ཇུ་གི་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ལ་མུ་མཐུད་དུ་ད་གནམ་གྱི་སྐྱེས་ནོ་གི་རྒྱལ་རབས་ཡིན་ཟེར་མཁན་གྱི་རྣམ་འགྱུར་དེ་མན་ཇུ་གི་ག་དུས་ན་བསྟན་བསྡད་ཡོད་རེད་ཟེར། དེ་བསྟན་གྱི་ཡོད་པ་མ་ཟད་ད་ལྟ་ཧྥན་ཟེར་ཡག་མིང་དེ་བཏགས་ཀྱི་ཡོད་རེད་ཟེར། དེ་མ་ཚད་ཁྱིམ་མཚེས་རྒྱལ་ཁབ་མང་པོ་ཞིག་ལ་དཔེར་ན་ད་ཀོ་རི་ཡ་དང་ཧྥི་ལི་པིན་ལ་སོགས་པ་འདི་ཚོ་གི་ ཅིག་རྒྱལ་ཁབ་མང་པོ་ཅིག་ལ་ད་ལྟ་ད་གཏན་འབེབས་བྱེད་མཁན་གྱི་རྒྱལ་ཁབ་ཡིན་ཟེར། དེ་འདྲ་གི་ཨ་ནི་ག་རེ་ཟེར་དགོས་རེད། མིང་དེ་ཐོག་ནས་ཨ་ནི་དེ་འདྲ་གི་ངོས་འཛིན་བྱེད་ཀྱི་ཡོད་པ་རེད་ཟེར། ད་བཞི་བ་དེ་ལུང་འདྲེན་དང་པོ་གི་ཆིངས་ཡིག་གི་ད་ཕྱིའི་རྣམ་པ་ཚིག་སྦྱོར་སྒང་ནས་བལྟས་ཡ་ན། དོན་ཚན་བཞི་བ་གི་ནང་ལོགས་ནས། ཆིངས་ཡིག་དོན་ཚན་བཞི་བ་ནང་ལོགས་ནས་བྱེད་ཡ་དེ་ཨ་ནི་འོ་ཤིན་བཙན་རྒྱལ་གི་དཔོན་རིགས་དེ་ཚོ་རྒྱ་ནག་གི་ས་ཆ་ག་ས་ག་བ་ལ་འགྲོ་ཆོག་ཟེར་དེ་འདྲ་བྲིས་ཡོད་པ་རེད། ཡིན་ན་ཡང་དོན་ཚན་43གྱི་ནང་ལོགས་ནས། རྒྱ་ནག་གི་སྤྱིར་བཏང་གི་འབངས་མི་སེར་དེ་ཚོ་ལ་ཨ་ནི་ད་ལྟ་འོ་ཤིན་བཙན་རྒྱལ་གྱི་ནང་ལོགས་ནས་ཨ་ནི་ཁོ་རང་ཚོ་རྒྱལ་ཁབ་ནང་ལོགས་ནས་ཅིག་ག་རེ་ཟེར་དགོས་རེད། ཐོབ་ཐང་ཡག་ཤོས་རག་གི་ཡོད་ཡ་གི་རྒྱལ་ཁབ་དེ་ཚོ་གི་ཚོང་པ་གི་ཐོབ་ཐང་དེ་སྤྲད་དགོས་ཟེར། ད་དེ་འདྲ་གི་ཐོབ་ཐང་ཡག་ཤོས་རག་མཁན་དེ་ཚོ་དབྱིན་ཇི་དང་ཨ་རི་དང་ཧྥ་རན་སི་ལ་སོགས་པ་འདི་འདྲ་གི་ད་རྒྱལ་ཁབ་དེ་ཚོ་གི་མི་སེར་དེ་ཚོ་ལ་རག་གི་ཡོད་ཡ་གི་ཐོབ་ཐང་དེ་རེད་ཟེར། དེ་འདྲ་གི་ཐོབ་ཐང་དགོས་ཡ་མ་ཚད་ཨ་ནི་ད་ལྟ་གི་འོ་ཤིན་རྒྱལ་ཁབ་ནང་ལོགས་ནས་ག་ས་ག་བ་འགྲོ་ཆོག་པ་རང་དབང་ཡོད་པ་ཨ་ནི་དེ་འདྲ་གི་ཐོབ་ཐང་དེ་ལེན་གི་ཡོད་རེད་ཟེར་ཡ་དེ་རེད། ལགས་སོ། ད་འདི་ནས་མཚམས་འཇོག་བྱས་ན་ད་རེས་དུས་ཚོད་ད་གསར་བ་ཅིག་མུ་མཐུད་དུ་མ་བྱས་ན་མང་པོ་ཆགས་ས་རེད། དེ་འདྲའི་སྒང་ལ་ད་རེས་འདི་མཚམས་འཇོག་གི་ཡིན། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་།